དབྱིན་ཇིའི་སི་ཀའི་ནིའུ་སི་གསར་འགྱུར་ལས་ཁང་གིས་ཨུ་རུ་སུས་ཡུ་ཁུ་རེན་དང་ས་མཚམས་ཀྱི་ཡུལ་ཨུ་རུ་སུའི་ཤར་ཕྱོགས་ས་ཁུལ་གྱི་ནང་དམག་མི་འགྲེམས་འཇོག་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ་མཁའ་དབྱིངས་ནས་པར་ལེན་བྱས་ཡོད་པ་དང་། ཨུ་རུ་སུའི་བྱེད་ཕྱོགས་དེར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དབུས་པའི་ནུབ་ཕྱོགས་པ་དང་ཡུ་ཁུ་རེན་ནི་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་འདུག། The president voiced our concerns. ཨུ་རུ་སུའི་དམག་དཔུང་གི་འཇིགས་སྐུལ་གློ་བུར་དུ་ཆེ་རུ་ཕྱིན་པ་དང་། ཡུ་ཁུ་རེན་དང་ཨུ་རུ་སུའི་ས་མཚམས་ཀྱི་ཡུལ་དུ་བཙན་འཛུལ་གྱི་བྱ་སྤྱོད་ཤུགས་ཆེ་རུ་གཏོང་བའི་ཐད་ང་ཚོར་བློ་འཚབ་ཆེན་པོ་བྱུང་བ་སྲིད་འཛིན་མཆོག་ནས་གླེང་སློང་གནང་ཡོད་རེད། ཡང་ཨ་རིའི་སྲུང་སྐྱོབ་ལས་ཁུངས་ཀྱི་དྲུང་ཆེ་ལོའིད་ཨོ་སི་ཊིན་མཆོག་གིས་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་དབུ་ཁྲིད་ཁག་དང་མཇལ་འཕྲད་གནང་བའི་རྗེས། ཡུ་ཁུ་རེན་གྱིས་རང་གི་ས་ཁོངས་གོང་བུ་གཅིག་གྱུར་སྲུང་སྐྱོབ་བྱ་རྒྱུར་དགོས་ངེས་ཀྱི་རོགས་རམ་ཁག་ང་ཚོ་ཨ་མི་རི་ཀས་མུ་མཐུད་ནས་སྤྲོད་རྒྱུ་རེད་ཅེས་གསུངས་ཡོད་འདུག། The national security རྒྱལ་ཁབ་ཀྱི་བདེ་འཇགས་ལས་དོན་རུ་ཁག་གིས་སྲིད་འཛིན་མཆོག་ལ་དམག་དཔུང་འགྲེམས་འཇོག་སོགས་ཀྱི་འདེམས་ཀ་རྒྱ་ཆེ་ཞིག་རྒྱུན་དུ་ནས་འབུལ་གྱི་ཡོད་པ་དང་། སྲིད་འཛིན་མཆོག་ནས་འདི་དག་གི་ཐོག་དགོངས་བཞེས་གནང་གི་ཡོད་རེད། ཨུ་རུ་སུས་རང་གི་ནུབ་ཕྱོགས་ས་ཁུལ་གྱི་ནང་དམག་མི་བཏང་པ་དེ་ནི་ནུབ་ཕྱོགས་མཐུན་ཕྱོགས་ཀྱི་བྱ་སྤྱོད་ཀྱི་ཉེན་ཚབས་ཆེ་རུ་འགྲོ་བཞིན་ཡོད་པར་ལན་འདེབས་ཀྱི་ཆེད་དམག་རྩལ་སྦྱོང་བརྡར་བྱེད་དུ་བཏང་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་འདུག། ས་ཁུལ་ནང་ཛ་དྲག་ཅན་གྱི་གནས་སྟངས་ཤིག་འབྱུང་བཞིན་པའི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨུ་རུ་སུའི་སྲིད་འཛིན་དང་རྒྱལ་ཁབ་གསུམ་པ་ཞིག་གི་ནང་ཐུག་འཕྲད་གྲོས་མོལ་གནང་འདོད་ཡོད་ལུགས་གསུངས་ཡོད་པ་དང་། དགོངས་འཆར་དེ་ནི་དགོངས་འཆར་ཡག་པོ་ཞིག་ཏུ་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་འདུག། You know, so signal American commitment, resolve. ཨ་མི་རི་ཀས་ཨུ་རུ་སུ་དང་གྲོས་མོལ་བྱེད་འདོད་ཡོད་པའི་བརྡ་བཏང་པ་དེ་ནི་ང་ཚོས་ཕངས་པོ་ཁུར་བ་ཞིག་ཏུ་ཁེགས་པོ་ཡོད་མ་རེད། དེ་ལས་ལྡོག་སྟེ་གནད་དོན་རྒྱ་ཆེ་མང་པོ་ཞིག་གི་ཐོག་གྲོས་མོལ་བྱེད་འདོད་ཡོད་པ་དེ་ཆགས་ཀྱི་ཡོད་རེད། ཨུ་རུ་སུས་ཡུ་ཁུ་རེན་གྱི་ནང་བཙན་འཛུལ་བྱ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པའི་ཐད་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཁྲིམས་བཟོ་བ་ཁག་ནི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་འདུག། I think we also ought to look at ཨུ་རུ་སུའི་བྱ་སྤྱོད་ཀྱི་ཐད་ང་ཚོ་བློ་འཚབ་ཆེན་པོ་བྱེད་དགོས་པ་ཆགས་ཀྱི་ཡོད་པ་སྲིད་འཛིན་ཕུ་ཊིན་གྱིས་གསལ་རྟོགས་གསལ་པོ་ཞིག་ཐུབ་པ་ཡོང་རྒྱུར་ང་ཚོས་ལས་དོན་གཞན་ཁག་བྱ་རྒྱུར་བསམ་བློ་ནན་ཏན་གྱི་ཐོག་ནས་གཏོང་དགོས་པ་ཆགས་ཀྱི་ཡོད་རེད། ཨུ་རུ་སུ་དང་འཇར་མ་ནིའི་དབར་རྡོ་སྣུམ་འདྲེན་པའི་ལྕགས་མདོང་ལམ་འདྲེན་རྒྱུའི་ལས་འཆར་Nord Stream་2་པ་ཞེས་པར་སྐྱོན་བརྗོད་བྱེད་མཁན་ཚོས་ལས་འཆར་དེ་ནི་ཨུ་རུ་སུས་ཡུ་རོབ་དང་ཡུ་ཁུ་རེན་ཡི་ནུས་པའི་བདེ་འཇགས་ལ་ཉེན་ཚབས་བཟོ་གཞི་ཞིག་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། འཇར་མ་ནི་ཡི་ལས་འཆར་དེ་ནི་ཕྱོགས་གཉིས་དབར་ཟུང་འབྲེལ་གྱི་ཚོང་ལས་ཤིག་ཡིན་ལུགས་བརྗོད་ཀྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་འདི་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཏི་སེན་གྱིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཡིན།